ཀྱིས་འོས་བླུག་གི་ཡིན་ལབ་ན་རོ། ངེད་ཀྱིས་འོས་དེ་སྲིད་སྐྱོང་སུ་ལ་བླུག་གི་ཡིན་ལབ་ན་རོ། ངེད་ཀྱིས་ཁ་སང་སྔོན་མ་ནས་ལབ་ཚར་རོ། བརྙན་ཐུང་མང་པོ་བཟོས་ཚར་རེད་རོ། ཨ་ནི་ཁྱོད་རང་ཚོ་ཧ་གོ་མཁན་ཅིག་གིས་ད་གོ་ཚར་ཡོད་ཀྱི་རེད་ཡ། ངེད་ཀྱིས་ད་ལན་འདི་ལ་ང་། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་ག་རེ་སྒང་ཡིན་ལབ་ན། ཨ་ནི་ཁྱེད་རང་ཚོ་ཚང་མས་འགོ་བརྗོད་གཟིགས་བྱས་ཧ་གོ་ཚར་ཡིན་གྱི་རེད། འདི་ག་རེ་ཟ། ད་ལན་འདི་ལ་ད་བུ་ཡ་རབས་ཀྱི་འོས་སུ་ལ་བླུག་གི་ཡོད་མེད་ཅིག་རོ། སྲིད་སྐྱོང་གི་འོས་སུ་ལ་བླུག་གི་ཡོད་མེད་སྐོར་ལ་སྐད་ཆ་ཅིག་བཤད་དགོས་དྲན་སོང་། ཨ་ནི་འདི་མ་བཤད་གོང་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན་རོ། ད་ད་ལྟ་ངེད་ཀྱི་ཡུ་ཊུབ་དྲ་ལམ་འདི་ངེད་ཀྱི་ད་འདུག་ཅིག་ང་རང་གིས་ད་དཀའ་ལས་བརྒྱབ་བྱས་རོ། ད་ཚོགས་ཞུགས་པ་ག་ཚོད་ཡོད་རེད། ད་ང་ལ་28000་དང་ཚེག་བདུན་འདུག་རོ། ཨ་ནི། ག་རེ་ཟ། ད་འདུག་སེ་ད་དེའི་གྲངས་ཀ་ལ་དཔག་པ་བྱས་ན་དཔེ་མང་པོ་རེད་འདུག་ཨ་ཡ། ཨ་ནི་དང་པོ་དེ་ལ་དངོས་གནས་ཁོ་རང་ཁྱོད་རང་ཚོ་ཚང་མ་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལན་ཞུ་འདོད་བྱུང་སོང་ར། ཁྱོད་རང་ཚོ་ཡོད་བྱས་ཨ་ནི་བུ་ཡ་རབས་ལན་གཅིག་ཆགས་ཡོད་རེད། ད་ཁྱོད་རང་ཚོ་གིས་བཟོས་བཞག་གི་རེད། ད་ང་ཡོད་ཨ། ངས་ལབ་ཀྱི་ཡོད་དུས་རྒྱུན་དུ་ར། ཁྱོད་རང་ཚོ་མེད་ན་ང་མེད་སྟབས། གཅིག་པ་གཅིག་རྐྱང་ད་ག་བ་ཡིན་ན་ད། ཁ་ལོ་བར་ད་འཁྲབ་སྟོན་པ་ཡིན་ནའི་འདྲ། ཨ་ནི་སྒང་ལ་ཆབ་སྲིད་ཀྱི་ད་སྲིད་སྐྱོང་མཁན་ཡིན་ནའི་འདྲ་ར། ཚང་མའི་ཆེད་དུ་ད་མི་མང་འདི་ད་དངོས་གནས་ཁོ་རང་ནོར་བུ་འདྲ་ད་ར། དེ་འདྲ་སོང་ཙང་ད་ཚང་མས་ཀྱི་ད་དངོས་གནས་ཁོ་རང་མི་མང་དྲིན་ཆེན་པོ་ཚོར་གྱི་རེད་དྲན་གྱི་འདུག་ད་ང་རང་འདྲ་ན་དཔེ་དྲིན་ཆེན་པོ་ཡིན་ར། ཁྱོད་རང་ཚོ་ཡོད་ནས་ཨ་ནི་ང་རང་གི་ད་ཡུ་ཊུབ་དྲ་ལམ་བཟོས་ལ་སོགས་པ་འདི་ནས་ག་རེ་ཟ། སྒོར་མོ་རག་ཡ་ལ་སོགས་པ་རོ། ཚང་མ་ཁྱོད་རང་ཚོ་དྲིན་ཆེན་རོ། འོ་འདི་གི་བུ་ཡ་རབས་ཀྱི་ད་ལྟ་བར་དུ་ག་རེ་ཟ་ཞལ་འདེབས་འདྲ་དང་འདི་འདྲ་སློང་དགོས་མྱོང་ཡོད་མ་རེད་རོ། ཨ་ནི་བུ་ཡ་རབས་ད་ད་ལྟ་ཏིས་ཅིག་གི་མི་ཚེ་གི་འགྲོ་སྟངས་ལ་གདེང་ཚོད་དང་ག་འདྲ་འདྲ་ཅིག་སླེབས་ཡོད་ནའི་རོ། ཚང་མ་ཁྱེད་རྣམ་པའི་བཀའ་དྲིན་རེད་དྲན་གྱི་འདུག་ང་རང་དུས་རྒྱུན་དུ་རོ། ཨ་ནི་ད་ད་ལྟ་ཚོགས་ཞུགས་པ་འདི་འདྲའི་མང་པོ་ཅིག་ཡོད་རེད་རོ། དངོས་གནས་ཁོ་ར་ད་28000་དང་ཚེག་བདུན་ལབ་ན་དཔེ་མང་པོ་རེད་ཤག་དྲང་པོ་བཤད་རོ། ཨ་ནི་འདི། ང་ལ་ད་ཚོགས་ཞུགས་པ་འདི་འདྲས་གནང་མཁན་ཡོད་དུས་རོ། ངེད་ཀྱིས་ད་འདུག་སེ་ཆུད་ཟོས་སུ་བཏང་ན་ཡོད། ཨ་ནི་ཆོ་མེད་ཀྱི་འགྲོ་ཅིག་རོ། དུས་རྒྱུན་དུ་འགྲོ་བརྙན་ཐུང་ད་ང་ཁ་ལག་ཟ་བསྡད་ཡོད། ང་འདི་ལ་འཁྱམས་བསྡད་ཡོད་འགྲོ་སྟོན་ན་མི་ཡང་དགའ་བོ་བྱེད་ཀྱི་མ་རེད། ཨ་ནི་ད་ག་ནང་བཞིན་ད་འདི་འདྲས་སྟོན་མཁན་ད་མང་དྲགས་ནས་རོ། ཨ་ནི་བུ་ཡ་རབས་སྔོན་མ་ནས་ལབ་ཀྱི་ཡོད་རེད་ཡ། འདྲ་འདྲ་ནས་ནི་མ་འདྲ་ལབ་ནས་རོ། ཁྱོད་རང་ཚོ་གི་མིང་བཏགས་རྒྱུ་རེད། ད་ང་རང་རང་གི་ད་མ་རེད་རོ། མང་པོ་ཅིག་གིས་ལབ་བུ་ཡ་རབས་ཁྱོད་རང་དངོས་གནས་ཁོ་རང་སྐད་ཆ་ག་རེ་ཡིན་ན་ཕྱི་གསལ་ནང་གསལ་དཔེ་ཡག་པོ་བཤད་ཀྱི་འདུག་ཨ་ནི་གཙོ་བོ་འདི་ད་དངོས་གནས་ཁོ་རང་ཨ་ནི་བྱམས་དང་སྙིང་རྗེ་རང་རེད་ཤག་ལབ་བྱས་རོ། ང་ངོ་ཤེས་མཁན་དེ་ཚོ་མགོ་ཚོས་ཀྱི་རོ། ཨ་ནི་ངོ་མ་ཤེས་མཁན་དེ་ཚོ་སྙིང་རྗེ། ད་བུ་ཡ་རབས་དཔེ་རྩུབ་པོ་ཡོད། ཨ་ནི་བུ་ཡ་རབས་དཔེ་མ་རབས་ས་ཏོག་གོ་དེ་འདྲས་མཐོང་མཁན་མེད་ཡང་ཡོད་སྲིད་ཀྱི་རོ། དེ་འདྲ་སོང་ད་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ལྟ་དེ་ཆབ་སྲིད་ཐོག་ད་འདི་ལས་སྐོར་ད་སྤྱི་འཐུས་དང་སྲིད་སྐྱོང་ད་བཞག་ཤོག་ར། སྤྱི་འཐུས་ཀྱི་ད་དེ་འོས་དེ་ཡང་མཉམ་དུ་སླེབས་ཀྱི་ཡོད་དེ་ར། ད་ང་རང་གི་སྡིངས་ཆ་དེ་ར། ཁོ་རང་ཚོ་ལ་ངེད་ཀྱི་གོ་སྐབས་འདྲ་ཅིག་འདུག་ཅིག་ཕུལ་ན་དྲན་སོང་། ད་ངེད་ཀྱི་བརྒྱུད་ནས་ར། ད་བུ་ཡ་རབས་ཀྱི་ཏིས་ཅིག་མ་འདྲ་ཅིག་ར། ཁོ་རང་ཚོ་ད་ག་རེ་ཡིན་ནའི་ད་ཁ་ལོ་ར། ད་ཁོ་རང་ཚོ་ལ་ཕན་ཐོགས་ན་ར། ཨ་ནི་ད་སྤྱི་འཐུས་ད་ད་ལྟ་བར་དུ་ད་རྙིང་པ་འདྲ་ཅིག་ཚང་མ་ཅིག་སྒང་ལ་རྐུབ་བཀྱག་ཚ་བོ་བཟོས་ནས་བསྡད། རྐུབ་བཀྱག་འཇུས་བྱས་བསྡད་ཡོད་རེད། ད་ཚ་བོ་མ་རེད། ད་རྐུབ་བཀྱག་འཇུས་བྱས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ད་སྤྱི་འཐུས་ལངས་མཁན་གསར་པ་དཔེ་མང་པོ་ཡོད་དུས་ར། ཨ་ནི་ཁོང་རྣམ་པ་ཚང་མ་ལ་བུ་ཡ་རབས་ཀྱི་སྡིངས་ཆ་ཡོད་དོ་ལབ་ར། ཨ་ནི་ངེད་ཀྱིས་ག་རེ་བྱེད་ཀྱི་རེད་ལབ་ན། ངེད་ཀྱིས་མི་མང་ནས་འདུག་ཅིག་དྲི་བ་དྲིས་ལན་འདྲ་ཅིག་ལེན། ཨ་ནི་ཁོང་རྣམ་པའི་དྲི་བ་དེ་ངས་འདུག་ཅིག་ཁྱོད་རང་ཚོ་ཁ་ཐུག་ར། ངེད་ཀྱིས་ག་ལེ་རེད། ཐད་གཏོང་ང་རང་ཉིད་ཐད་གཏོང་འགྲོ་ཆེད། ཨ་ནི་ངེད་ཀྱི་བརྙན་ཐུང་དེ་འདུག་ཅིག་རྗེས་ལ་ག་རེ་ཟེར། དྲ་ལམ་ཡུ་ཊུབ་ཀྱི་དྲ་ལམ་ནང་ལ་བླུག་ཡས་དེ་བྱས་ར། ཨེ་འདྲས་འདྲ་ཅིག་ང་རང་གིས་ད་འདི་བྱས་ད་ང་རང་གི་ལས་འགུལ་འདྲ་ཅིག་སྤེལ་ཡོད་ར། ཨ་ནི་གལ་སྲིད་སྤྱི་འཐུས་ལངས་མཁན་གསར་པ་ཡོད་ར། ཁྱོད་རང་ཚོ་ལ་སྡིངས་ཆ་མི་འདུག་དྲན་ན་ར། བུ་ཡ་རབས་ཀྱི་སྡིངས་ཆ་ཕུལ་གྱི་ཡོད་འདུག་ལབ་ནས་ཁྱོད་རང་ཚོ་ལ་འདི་ཞུ་འདོད་བྱུང་སོང་། དང་པོ་དེ་ར། ག་རེ་བྱས་ན་ན་སྙིང་རྗེ། ད་མང་པོ་ཅིག་ཁ་ཤས་ཡང་ཁ་ལོར་ད་སོ་སོ་གི་ད་ག་ལེ་རེད། བསམ་ཚུལ་དང་དེ་འདྲས་བཤད་ས་མ་རག་པའི་དཀའ་ངལ་ཡོད་སྲིད་ཀྱི་ར། སྙིང་རྗེ། ཡང་སྤྱི་འཐུས་ལངས་མཁན་ཡང་ཁ་ཤས་ལ་ར། ག་ལེ་རེད། གོ་སྐབས་འདྲ་འདྲ་རག་གི་མི་འདུག་དྲན་ན་ར། བུ་ཡ་རབས་ཀྱི་གོ་སྐབས་ཡོད་དོ་ལབ་ར། ཨ་ནི་ཁྱོད་རང་ཚོ་སུ་འདོད་པ་ཡོད་ན་ར། ཆོལ་ཁ་ཆོས་ལུགས་དབྱེ་བ་མེད་པར་ར། འདོད་པ་ཡོད་ན་བུ་ཡ་རབས་ཀྱི་བརྒྱུད་ལམ་འདི་ཡོད་དོ་ལབ་ཁྱེད་རང་ཚོ་ཆེད་དུ་ར། ཁྱེད་རང་ཚོ་ཆེད་དུ་ངེད་ཀྱི་ཡོད་དོ་ལབ་ད་རེས་ངེད་ཀྱི་གསལ་བསྒྲགས་འདི་ཞུ་འདོད་བྱུང་སོང་། ཨ་ནི་ད་ཁ་ལོར་ད་བརྗོད་གཞི་གཙོ་བོ་འདི་ག་རེ་རེད་ལབ་ན། ད་བུ་ཡ་རབས་ཀྱི་འོས་འདི་སུ་ལ་བླུག་གི་ཡོད་མེད་ཅིག་ཡོད་ར། འོ་འདི་ག་ལ་སྐད་ཆ་བཤད་དགོས་དྲན་སོང་ར། ད་འོས་དེ་ད་ངེད་ཀྱི་ནམ་ཞག་རྒྱུན་དུ་ལབ་ཡོད་རེད། ད་ག་ལེ་གི་རེད། ཁྱོད་རང་ཚོ་གིས་སུ་ལ་བླུག་ན་ར། སོ་སོ་གི་ག་རེ་ཟ། བསམ་བློ་ཡག་པོ་བཏང་ར། ཨ་ ཨ་ནི་བོད་སྤྱི་པའི་དོན་དུ་ཕན་ཐོགས་མཁན་རོ། བོད་མི་རིགས་ལ་ཤ་ཚ་ཡོད་མཁན་རོ། ཨ་ནི་ལ་རྒྱ་ཡོད་མཁན། ད་ང་རང་འགྲོ་ཡིན་ན་ད་དངོས་གནས་སྒང་ལ་བསྡད་མཁན་འགྲོ་ཡིན་ན་ཚང་མ་ལྷག་བསམ་རྣམ་དག་རེད་དྲན་གྱི་འདུག་རོ། ཨ་ནི་ལངས་མཁན་འགྲོ་ཡིན་ན་ད་སྲིད་སྐྱོང་ལངས་མཁན་སུ་འདྲ་བྱས་ན་རོ། དངོས་གནས་ཁོ་རང་ཚོ་གི་གཏམ་བཤད་འདུག་སེ་ཉན་དུས། ཚང་མ་ང་རང་གི་བདེན་པ་འགྲོ་མཐོང་གི་འདུག་ར། ཡིན་པ་ཡིན་ནའི་ད་ང་རང་ཚོ་གི་ད་དུང་ཡང་དཔྱད་ཞིབ་དང་དེ་འདྲ་བྱས་ཏེ་གལ་ཆེན་པོ་འགྲོ་གི་རེད་དྲན་གྱི་འདུག་ར། ག་རེ་བྱས་ལབ་ན་ང་ཚོ་དམངས་གཙོ་ལུང་པ་ལ་ཡོད་དུས་ར། ཨ་ནི་སོ་སོ་དམངས་གཙོ་དེ་བེད་སྤྱོད་ཡག་པོ་བྱས་བྱས། ཨ་ནི་ཚང་མས་འོས་བླུག་རོགས་བྱེད། ཨ་ནི་ངེད་ཀྱི་ད་ལབ་ཡོད་རེད། ད་ང་རང་འགྲོ་ཡིན་ན་སྲིད་སྐྱོང་སུ་ལ་འདི་འོས་བླུག་གི་ཡིན་ལབ་ན་ར། ངེད་ཀྱི་འོས་དེ་སྲིད་སྐྱོང་སུ་ལ་བླུག་གི་ཡིན་ལབ་ན་ར། ངེད་ཀྱི་ཁ་སང་སྔོན་མ་ནས་ལབ་ཚར་ར། བརྙན་ཐུང་མང་པོ་བཟོས་ཚར་ར། ཨ་ནི་ཁྱོད་རང་ཚོ་ཧ་གོ་མཁན་ཅིག་གིས་ད་གོ་ཚར་ཡོད་ཀྱི་རེད་ཡ། ངེད་ཀྱི་ད་ལན་འདི་ལ་ང་འོས་དེ་བླུག་ཡ་མེད་ལབ་ཟེར་ར། བླུག་མ་དགོས་པའི་རྒྱུ་མཚན་དེ་དངོས་གནས་ཁོ་ར། ངས་ལབ་ཡོད་རེད། ད་མང་པོ་ཅིག་ད་སྤྱི་ཚོགས་དེ་འདུག་ཅིག་ད་དུམ་བུ་གཉིས་སུ་ཆགས་ར། འདིའི་ནང་ལོགས་ལ་ཨ་ནི་སྐད་ཆ་འདྲ་མ་འདྲ་བཤད་མཁན་བྱས་ར། དངོས་གནས་ཁོ་ར་བྱམས་དང་སྙིང་རྗེ་མེད་མཁན། ཨ་ནི་སྐད་ཆ་ག་རེ་ཡིན་ན་ཕྱོགས་གཅིག་ག་ལ་སྐད་ཆ་བཤད་མཁན་ཨེ་འདྲ་ངས་མང་པོ་མཐོང་དུས་ར་ང་རང་ད་བློ་ཕམ་སོང་ར། འདི་ག་ལ་ད་ང་ཁ་ལོ་ར་ད་ངེད་ཀྱི་གལ་སྲིད་འོས་ཅིག་བླུག་ག་བྱས་ན་ར། ངའི་མིང་ཡང་བཙོག་པ་བཟོ་ཡས་ཀྱི་འདི་ཉེན་ཁ་ཆེན་པོ་རུ་མཐོང་གི་འདུག་ངེད་ཀྱི་ཡ། ཨ་ནི་ད་ག་དུས་བར་དུ་ད་ང་ནི་ཡུ་ཊུབ་ནང་བསྡད་དུས་ར་ག་དུས་བར་དུ་ང་ཡག་པོ་ཡིན་ང་ཡག་པོ་ཡིན་མནའ་སྐྱེལ་ས་ང་ཡག་པོ་ཡིན་ལབ་བསྡད་ཡོད་ར། འོ་འདི་གི་ད་ང་རང་གི་དབུགས་དང་ཤུགས་དེ་ཡ། འཕྲོ་བརླག་མ་བཏང་ཡ་ཆེད་དུ་ར། ཡིན་ནའི་ངེད་ཀྱི་བླུག་གོ་མ་རེད། ངེད་ཀྱི་བླུག་གོ་མ་རེད་ར། ཡིན་པ་ཡིན་ནའི་ཁྱོད་རང་ཚོ་བླུག་ཡོད་ར། ཨ་ནི་ད་ག་ནང་བཞིན་ངེད་ཀྱི་ད་ལྟ་ལས་འགུལ་གསར་བ་དེ་སྤེལ་རྒྱུ་དེ་རྒྱུ་མཚན་ད་ག་རང་རེད་ད། ཨ་ནི་སྤྱི་འཐུས་གསར་བ་ལངས་མཁན་ཡོད་ར། སྤྱི་འཐུས་གསར་བ་རྙིང་པ་སུ་འདྲ་བྱས་ནས་ད་ང་ལ་ག་ལེ་གི་རེད། ང་ལ་སུས་འབྲེལ་བ་གནང་ན་ར། འོན་ཏེ་ལ་ངེད་ཀྱི་འདུག་ཅིག་བཅར་འདྲི་འདུག་ཅིག་ང་རང་གི་ངོས་ནས་ར། ཨ་ནི་ང་རང་གི་འདི་ག་ལ་ག་ལེ་གི་རེད། ང་རང་གི་ད་ཁ་ལོ་ར་ད། ང་རང་གི་ཁ་ལེ་ད། སྒྱུ་རྩལ་གྱི་ངང་ནས་ར་ངེད་ཀྱི་འདི་བྱས་ཟེར་ར། དྲི་བ་བཏང་སྟངས་ག་འདྲ་ཡིན་ནའི་ར། ནམ་རྒྱུན་དང་མ་འདྲ་བཏང་ཡས་ཀྱི་ང་རང་གི་ཨ་ནི་ཐབས་ཤེས་བྱས་ར། ཨ་ནི་མང་པོ་ཅིག་ལ་གཙོ་བོ་དེ་ཁ་ལོ་ར་ད། བྲོ་བ་ཆེན་པོ་བྱེད་ར། ལྟ་དུས་བྲོ་བ་ཆེན་པོ། ཨ་ནི་འདུག་སེ་ཉོབ་ཏོ་མེད་པ་ར། ཨ་ནི་ཁ་ཐུག་ཡ། ཁ་ལོ་ར་ད། Point to point ལས་ར་ཁ་ཐུག་ཨེ་འདྲ་བསྐུར་ཡས་ཀྱི་ང་རང་གི་འདི་ཁ་ལོ་ར་ད་དམིགས་ཡུལ་འདྲ་བོ་ཅིག་ར། ཨེ་འདྲ་འདྲ་བོ་ཅིག་ང་རང་གི་ད་ལྟ་རྒྱུན་ར་རེ་བ་ཡ་ད་ག་རང་ཡིན། ཨ་ནི་མཐར་ཁོང་ཚོ་ལ་ད་གོ་སྐབས་དེ་ཡ་སྡིངས་ཆ་དེ་ད་ང་ལ་ཚོགས་ཞུགས་པ་28ཡོད་ར། ད་128་ཡོད་རྒྱུ་དེ་ངའི་གོ་སྐབས་དེ་ད་ང་རང་ཚོ་བོད་པ་གཅིག་པ་ལ་འདུག་སེ་གི་འདྲ་སྤྲད་པ་རེད་བྱས་ན་ཕུལ་བ་རེད་བྱས་ན་ར། ཨ་ནི་དངོས་གནས་ཁོ་ར་གོ་ཆོད་པ་ཅིག་རེད་དྲན་གྱི་འདུག་ར། སུ་འདྲ་བྱས་ན་ད་ང་ལ་འབྲེལ་བ་གནང་རོགས་བྱེད། གལ་སྲིད་ཁྱེད་རང་ཚོ་ར། ཨ་ནི་སྤྱི་འཐུས་ལངས་མཁན་བྱེད་ར། ཨ་ནི་སྡིངས་ཆ་ད་མང་པོ་ཞིག་འདུག་ད་སྤྱི་ཚོགས་དྲ་ལམ་ནང་ལ་ར། མང་པོ་ཅིག་གིས་བཅར་འདྲི་བྱེད་མཁན་དེ་འདྲ། ད་བུ་ཡ་རབས་ཀྱི་བཅར་འདྲི་ནང་ལ་སླེབས་མཁན་འཕྲོ་ན། ཨ་ནི་ཁྱེད་རང་ཚོ་འབྲེལ་བ་གནང་རོགས་བྱེད། ང་རང་འགྲོ་ན་ད་ལས་ཀ་གསར་བ་འགྲོ་བྱེད་ར། ཨ་ནི་ལས་ཀ་གསར་བ་ག་རེ་བྱེད་ན་ཡང་ང་རང་འདི་མགོ་སྒུར་གྱི་མེད་ར། ཨ་ནི་ངོ་ཚ་དགོས་ས་ལ་ཚ་ར། ངོ་ཚ་མ་དགོས་ས་ལ་ཨ་ནི་མི་གིས་པང་མང་མང་ལ་དེ་རེད་ཟེར་ར། འོ་འདི་གི་ད་སོ་སོ་ཡ་འགྱུར་བ་བཏང་། སོ་སོ་ཡར་རྒྱས་བཏང་ན་ཨ་ནི་སོ་སོ་ཁེ་བཟང་རེད་ཤག་ཨ་ནི་ད་ག་ནང་བཞིན་ཕར་ཕྱོགས་དེ་ལ་ཨ་ནི་གོ་སྐབས་འགྲོ་རྒྱུ་རག་ཡོད་ན་ཕར་ཕྱོགས་དེ་ལ་ཁེ་བཟང་རེད། ཨ་ནི་མཐའ་མ་དེ་ར་སྤྱི་བ་ལ་ཁེ་བཟང་རག་གི་འདུག་ར། འོ་འདི་གི་ངེད་ཀྱི་ད་ལྟ་ལས་འགུལ་གསར་བ་ཅིག་སྤེལ་བ་ཡིན་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་ངོ་ཤེས་མཁན་སུ་འདྲ་བྱོས་ན་ར་ལབ་ར་བྱོས་ར། བུ་ཡ་རབས་མི་འདུག་ཁྱེད་རང་ཚོ། དེ་ཐད་གཏོང་ལ་ནས་ད་ང་རང་གི་ཐད་གཏོང་འགྲོ་དུས་ད་ངེད་ཀྱི་ག་རེ་ཟ་ད་ལྟ་དེ་ཚོ་ཁ་ལོ་ར་ད་འདི་ག་རེ་ཟ་མཐུན་རྐྱེན་དེ་ཚོ་ད་ཧྲ་ཏག་ཏག་མི་འདུག་ར། འོན་ཏེ་གི་ཐད་གཏོང་ལ་ནས་ད་ཐད་གཏོང་ལ་ནས་བྱས་ད་ཡ་ལའིབ་ཐད་གཏོང་འགྲོ་བྱེད་ར། ང་རང་ཉིད་དྲི་བ་དྲིས་ལན་བྱེད་ར། སུ་འདྲ་བྱས་ན་ལེགས་ཡོད་ར། ཐད་གཏོང་འགྲོ་བྱེད་བྱེད་ཡིན་ནའི་ང་རང་གི་རྗེས་ལ་ཨེ་ཌིཊ་བྱེད་དུས་ཡང་སྙིང་རྗེ་མོ་བྱེད་ར། མི་ལྟ་དུས་མཛེས་པོ་ཅིག་ཨེ་འདྲས་བཟོས་ཀྱི་ང་རང་གི་འབད་བརྩོན་བྱས་ཡིན། ཨ་ནི་ཚང་མ་ལོ་ར་ངེད་ཀྱི་ལ་ཚ་ཡང་ནི་གོ་ངེས་ཅིག་གོ་ཡོད་རེད་དྲན་གྱི་འདུག་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་དུས་ནས་སེམས་པ་བཟང་པོ་བྱེད། ཨ་ནི་ང་ཚོ་བོད་པ་གཅིག་རེད་ར། ཨ་ནི་བོད་རང་བཙན་ཐོབ་ཀྱི་རེད་ལོ། སེམས་ཁྲལ་མ་བྱེད། བུ་ཡ་རབས་ཀྱི་ལས་ཡོད་དོ། མཐའ་དོན་འདི་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པའི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་དང་བཅས་བོད་རྒྱལ་ལོ།